ལྷན་རྒྱས་ཁམས་བཟང་། སུམ་ཅུ་པ་གི་ལེ་ཚན་ལྔ་པ་དེ་ནང་ལ་ཡ་དེ་རིང་ལྷན་རྒྱས་ལ་རྗེས་འཇུག་དང་སྔོན་འཇུག་མི་འཇུག་པའི་གི་འདུག་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་སུམ་ཅུ་པ་གི་རྩ་བ་ནང་ལ་ཡ་ཨ་ནི་རྗེས་འཇུག་དང་སྔོན་འཇུག་མི་འཇུག་པའི་གི་ག་འདྲས་བསྟན་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཐོག་མ་དེ་ལ་ཡ་སུམ་ཅུ་པའི་རྩ་བ་ལས། དེ་ལས་རྗེས་འཇུག་10་ཡིན་ཏེ། དེ་ལས་ལྔ་ནི་སྔོན་དུ་འཇུག་མི་འཇུག་པ་ནི་20འོ། དེ་ལས་དེ་ལ་ཟེར་དུས་ཙམ་པ་ལ་ཡ། ཁ་སང་གོང་གི་ཨ་ནི་སློབ་ཚན་འདི་ནང་ལ་ཡ་ཨ་ནི་འདུག་ད་ཡི་གེ་འདི་ལ་ཡ་ཨ་ལི་དང་ཀ་ལི་བྱས་བྱས་དབྱངས་དང་གསལ་བྱེད་བྱས་བྱས་དེ་འདྲ་དབྱེ་བ་གཉིས་ཡོད་རེད། ཨ་ནི་འདི་ནང་ནས་ཡ་ཨ་ནི་གསལ་བྱེད་དེ་ལ་ཡ་ཀ་ལི་30་ཐམ་པའོ་བྱས་བྱས་དེ་འདྲ་ཕྱིན་པ་རེད། གསལ་བྱེད་དེ་ལ་ཡ་30་ཡོད་རེད། དེ་ལས་རྗེས་འཇུག་10་ཡིན་ཏེ་ཟེར་དུས་ཙམ་པ་ལ་ཡ་ཨ་ནི་གསལ་བྱེད་30འམ་ཀ་ལི་30་དེ་ལས་ཨ་ནི་འདུག་རྗེས་འཇུག་10་འདུག་མ་འདུག་བསྟན་ཡ་རེད་ཟེར་བ་རེད། རྗེས་འཇུག་10་ཡོད་རེད། དེ་ལས་ལྔ་ནི་སྔོན་དུ་འཇུག་ཟེར་དུས་ཙམ་པ་ལ་ཡ་རྗེས་འཇུག་10་ནང་ནས་འདུག་ཨ་ནི་རྗེས་འཇུག་10་དེ་ལས་ཡ་ཨ་ནི་ལྔ་དེ་ཨ་ནི་སྔོན་དུ་འཇུག་རེད། རྗེས་འཇུག་10་ནང་ནས་ཡི་གེ་ལྔ་དེ་ཨ་ནི་ག་པར་འཇུག་ལབ་ན་ཨ་ནི་སྔོན་དུ་འཇུག་རེད། འདི་སྔོན་འཇུག་རེད། མི་འཇུག་པ་ནི་20འོ། ཨ་ནི་ད་སྔོན་འཇུག་དང་རྗེས་འཇུག་གཉིས་ཕུད་པའི་ཨ་ནི་མི་འཇུག་པའི་ཡི་གེ་ག་ཚོད་ཡོད་ལབ་ན་20་ཡོད་རེད་ཟེར་དགོས་རེད། སྐབས་དེ་ལ་ཡ་མི་འཇུག་པ་ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ཞུས་པ་ཡིན་ན། ཨ་ནི་སྔོན་འཇུག་དང་རྗེས་འཇུག་གཉིས་ཀ་ལ་ཡ་མི་འཇུག་མཁན་གྱི་འདུག་ད་ཡི་གེ་20་དེ་འདྲ་ཡོད་རེད་ཟེར་དགོས་རེད། ད་འདི་མདོར་བསྡུས་ཙམ་ཅིག་རེད། རྒྱས་བཤད་དེ་མར་འདུག་མར་ཞུས་པ་ཡིན་ན་ཨ་ནི་སུམ་ཅུ་པ་ནང་ལ་ཡ་འདུག་ཟེར་ཤག་ཀ་ལི་ཕྱེད་དང་བརྒྱད་དེ་ནི། བཞི་བཞི་དག་ཏུ་ཕྱེ་བ་ལས། ཀ་ལི་ཟེར་དུས་ཙམ་པ་ལ་ཡ་གསལ་བྱེད་ཟེར་བ་རེད། ཕྱེད་དང་བརྒྱད་ཟེར་དུས་ཙམ་པ་ལ་སྐབས་དེ་ལ་ཡ་ཨ་ནི་ཀ་ལིའམ་གསལ་བྱེད་དེ་འདུག་ད་སྡེ་པ་འདུག་མར་ཕྱེ་བ་ཡིན་ན་ཨ་ནི་སྡེ་པ་ག་ཚོད་ཡོད་རེད་ཞུས་པ་ཡིན་ན་བདུན་དང་ཕྱེད་ཀ་ཡོད་རེད། བཞི་བཞི་དག་ཏུ་ཕྱེ་བ་ལས་ལབ་ན་འདུག་ད་སྡེ་པ་དེ་མར་ཕྱེ་ཡོང་དུས་ཙམ་པ་ལ་ཡ་སྡེ་པ་རེ་རེ་ལ་ཡ་ཡི་གེ་བཞི་བཞི་ཡོད་རེད། བཞི་བཞི་དག་ཏུ་འདུག་ཕྱེ་བ་ལས། འདུག་ཕྱེ་བ་ཡིན་ན་འདུག་ད་བཞི་བཞི་ཡོད་རེད། ཨ་ནི་ལས་དེ་འབྱུང་ཁུངས་ཀྱི་ཕྲད་རེད། དེ་དེ་ངས་དཔེ་མཚོན་ཅིག་འདུག་མར་ཞུས་པ་ཡིན་ན་དེ་ཡང་བསྐྱར་ཁ་གསལ་པོ་ཆགས་ཆེད་དུ་འདྲ་རེད། དེ་སྡེ་པ་དེ་ལ་ཡ་ཀ་སྡེ་ཅ་སྡེ་ཏ་སྡེ་བྱས། ཀ་སྡེ་དེ་ནང་ལ་འདུག་ས། བཞི་བཞི་དག་ཏུ་ཕྱེ་བ་ལས་ཞེས་པ་དེ་འདུག་བཞི་བཞི་ཡི་གེ་བཞི་བཞི་ཡོད་རེད། དཔེར་ན་ཀ་སྡེ་ནང་ལ་ཀ་ཁ་ག་ང་ཞེས་བཞི་བྱས། དོན་དུ་མ་གི་ར་སྡེ་བར་དུ་ཨ་ནི་ཡི་གེ་བཞི་བཞི་ཡོད་རེད། དེ་ཡི་བཞི་བཞི་དག་ཏུ་ཕྱེ་བ་ལས་ལབ་ན་ཨ་འདྲ་ཟེར་རེད། ད་ཀ་ལི་ཕྱེད་དང་བརྒྱད་དེ་ནི་ལབ་ན། དེ་འདྲ་ཟེར་བྱས་ད་སྡེ་པ་རེ་རེ་ལ་ཡ་ཡི་གེ་བཞི་བཞི་ཡོད་རེད་དེ། ཡིན་ནའི་ཧ་སྡེ་ལ་ཡ་ཨ་ནི་ཡི་གེ་བཞི་ཡོད་མ་རེད། དེ་ནང་ལ་ཡ་ཧ་སྡེ་དེ་ལ་ཧ་དང་ཨ་གཉིས་མ་གཏོགས་ཡི་གེ་གཉིས་ཚང་མེད་པ་སོང་ཙང་ཨ་ནི་ཕྱེད་ཟེར་དགོས་རེད། ཕྱེད་ཀ་སྡེ་པ་ཕྱེད་ཀ་དེ་ཡིན་དུས་ཙམ་པ་ཕྱེད་དང་བརྒྱད་ཟེར་དུས་ཙམ་པ་ལ་ཡ་བདུན་དང་ཕྱེད་ཀའམ་ཕྱེད་དང་བརྒྱད་ཟེར་དགོས་རེད། ད་དེ་ནང་ལ་ཡ་ལྷན་རྒྱས་གཟིགས་པ་ཡིན་ན་ད་སྤྱིར་བཏང་གི་ད་མདོར་བསྟན་ཙམ་ཅིག་མ་གཏོགས་འདུག་བསྟན་ཡོད་མ་རེད། ད་དེ་ནས་མར་རྒྱས་བཤད་འདུག་ད་རྗེས་འཇུག་ཡི་གེ་10་དེ་སྟོན་སྟངས་ག་འདྲ་རེད་ཞུས་པ་ཡིན་ན་ཨ་ནི་སུམ་ཅུ་པ་ནང་ལ་ཡ། དང་པོ་གསུམ་པ་བཞི་པ་ལས། མ་ནིང་དྲུག་པའི་གསུམ་པ་དང་། བདུན་པ་ལ་ནི་ཤ་མ་གཏོགས། རྗེས་འཇུག་ཡི་གེ་10་རུ་འདོད། ད་དང་པོ་གསུམ་པ་བཞི་པ་ཟེར་དུས་ཙམ་པ་ལ་སྐབས་དེ་ལ་ཡ་དང་པོ་དེ་ག་རེ་ཞུས་པ་ན། ད་ད་གིན་གོང་ལ་ཡ་ད་ང་ཚོ་གི་སྡེ་པ་འདུག་ས་བདུན་དང་ཕྱེད་ཀའམ་བདུན་སྡེ་པ་ཕྱེད་དང་བརྒྱད་འདུག་ཕྱེ་ཡོད་རེད་བ། དེ་གི་ཨ་ནི་སྡེ་པ་དང་པོ་ཟེར་དགོས་རེད། དེ་དུས་ཙམ་པ་ལ་ཡ་སྡེ་པ་དང་པོ་བྱས། ཨ་ནི་སྡེ་པ་དང་པོ་དེ་ཀ་སྡེ་བྱས། སྡེ་པ་གསུམ་པ་དེ་ཏ་སྡེ། ད་ནང་བཞིན་གྱི་བཞི་པ་དེ་སྡེ་པ་བཞི་པ། སྡེ་པ་བཞི་པ་དེ་པ་སྡེ་རེད། པ་ཕ་བ་མ་གསུམ་རེད། དེ་དུས་ཙམ་པ་ལ་དང་པོ་གསུམ་པ་བཞི་པ་ལས་ཟེར་དུས་ཙམ་པ་ལ་ཡ་སྡེ་པ་དང་པོ་ཀ་ཁ་ག་ང་བྱས། སྡེ་པ་གསུམ་པ་ཏ་ཐ་ད་ན། སྡེ་པ་གསུམ་པ། གཞུག་གུ་བཞི་པ་དེ་ཨ་ནི་པ་ཕ་བ་མ། དེ་དུས་ཙམ་པ་དེ་འདི་གའི་དེ་ནི་འདུག་ད་དང་པོ་གསུམ་པ་བཞི་པ་ལ་དུས་ཙམ་པ་སྡེ་པ་གོ་ཡ་བྱས། མ་ནིང་ཟེར་དུས་ཙམ་པ་ལ་ཡ་ཨ་ནི་སྡེ་པ་དང་པོ་དང་སྡེ་པ་གསུམ་པ་སྡེ་པ་བཞི་པ་གི་ནི་མེད་ཀྱི་ཡི་གེ་གཉིས། མེད་ཀྱི་ཡི་གེ་གཉིས་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཡི་གེ་ཐ་མ་གཉིས་ཟེར་བ་རེད། དཔེར་ན་ད་འདི་ནང་ནས་ཡ་རྗེས་འཇུག་10་ནང་ནས་ཨ་ནི་དང་པོ་དེ་ང་ཚོ་ག་དང་ང་རེད་བ། ཀ་སྡེ་ནང་ནས་མེད་ཀྱི་ཡི་གེ་ག་དང་ང་རེད། ཨ་ནི་ཏ་སྡེ་ནང་ནས་འདུག་ད་ད་དང་ན་བྱས། ཨ་ནི་ད་ནང་བཞིན་པ་སྡེ་གི་ནང་ནས་པ་སྡེའམ་སྡེ་པ་བཞི་པ་ནང་ནས་འདུག་ད་བ་དང་མ་འདི་གའི་དེ་ནི་འདུག་ད་རྗེས་འཇུག་10་གི་ཡི་གེ་འདི་གའི་དེ་འདུག་ད་མ་བསྟན་དགོས་རེད་ཟེར་བ་རེད། མེད་ཀྱི་ཡི་གེ་གཉིས་ཟེར་དུས་ཙམ་པ་ལ་འདི་གའི་དེ་གོ་དགོས་རེད། དྲུག་པའི་གསུམ་པ་དང་ཟེར་དུས་ཙམ་པ་ལ་ཡ་དྲུག་པ་ག་རེ་ཞུས་པ་ན་ནི་སྐབས་དེ་ལ་ཡ་སྡེ་པ་དྲུག་པ་དེ། སྡེ་པ་དྲུག་པ་དེ་ཞ་སྡེ་རེད། ཨ་ནི་ཞ་སྡེ་དེ་ལ་ཡ་འདུག་ད་སྡེ་པ་དྲུག་པ་ཟེར་བ་རེད། དེ་དུས་ཙམ་པ་ལ་ཡ་ཨ་ནི་དྲུག་པ་ཟེར་ན་སྡེ་པ་དྲུག་པ་བྱས། དྲུག་པའི་གསུམ་པ་ཟེར་དུས་ཙམ་པ་ལ་སྡེ་པ་དྲུག་པ་གི་ཡི་གེ་གསུམ་པ་ཟེར་བ་རེད། སྐབས་དེ་ལ་ཡ་གསུམ་དེ་ནི་སྡེ་པ་ལ་གོ་ཡ་མ་རེད། གསུམ་དེ་ཡི་གེ་གསུམ་པ། དཔེར་ན་སྡེ་པ་གསུམ་པ་ཞ་ཟ་ཧ་ཡ་རེད་བ། དེ་ནང་གི་ནི་ཡི་གེ་གསུམ་པ་དེ་ག་རེ་ལབ་ན་ཧ་རེད། དེ་དུས་ཙམ་པ་ནི་སྡེ་པ་གསུམ་པ་སྡེ་པ་དྲུག་པ་གི་ ཡི་གེ་གསུམ་པ་ཧ་དེ་འདུག་སེ་ཡང་རྗེས་འཇུག་10་ནང་ནས་འདུག་སེ་ད་གཅིག་ཧ་ཆགས་ཡོད་པ་སོང་ཙང་འདུག་སེ་ད་ཧ་དེ་ཚུར་བསྟན་ཡ་རེད། བདུན་པ་ལ་ནི་ཤ་མ་དོར་ཟེར་དུས་ཙམ་པ་ལ་ཡ་སྡེ་པ་བདུན་པ། ར་སྡེ་ཟེར་བ་རེད། ར་ལ་ཤ་ཟ་གི་ར་སྡེ་དེ་རེད། ཨ་ནི་ར་སྡེ་ནང་ནས་འདུག་སེ་ད་ཨ་ནི་ཤ་མ་དོར། ཤ་མ་དོར་ཟེར་དུས་ཙམ་པ་ལ་ཤ་ཕུད་པའི་ཨ་ནི་གཞན་པ་ཨ་ནི་རྗེས་འཇུག་10་ནང་ལ་ཡ་གཞན་པ་ག་རེ་ཡོད་འདུག་ཞུ་བ་ན་ར་ལ་ས་དེ་འདུག་སེ་རྗེས་འཇུག་10་ནང་ལ་ཡོད་པ་སོང་ཙང་ཨ་ནི་དེ་གསུམ་དེ་ཚུར་འདུག་སེ་སྟོན་ཡ་རེད་ཟེར་བ་རེད། དེ་དུས་ཙམ་པ་ལ་ཡ་བདུན་པ་ལ་ནི་ཤ་མ་དོར། རྗེས་འཇུག་ཡི་གེ་10་རུ་འདོད་ཟེར་དུས་ཙམ་པ་ལ་ཡ་ཨ་ནི་འདི་གའི་དེ་ནི་རྗེས་འཇུག་གི་ཡི་གེ་10་ལ་ཡ་འདུག་སེ་འདོད་དགོས་རེད་ཟེར་བ་རེད། སོང་ཙང་ད་འདུག་སེ་བྱས་བྱས་ཨ་ནི་སྡེ་པ་ཕྱེད་དང་བརྒྱད་ནང་ནས་ཨ་ནི་རྗེས་འཇུག་10་དེ་ཨ་འདྲས་མ་བསྟན་དགོས་རེད་ཟེར་བ་རེད། དེ་དུས་ཙམ་པ་ལ་ཨ་ནི་སྐབས་དེ་ལ་ཡ་ཨ་ནི་ལྷན་རྒྱས་ཀྱིས་ད་འདི་ནང་ལ་སུམ་ཅུ་པ་ནང་ལ་དང་པོ་གསུམ་པ་བཞི་པ་ལ་ཡ་དང་མིང་གཉིས་ལ་ཡ་དང་དྲུག་པའི་གསུམ་པ་དང་བདུན་པ་ལ་ཡ་དེ་ཚོ་ཨ་ནི་ག་རེ་ལ་གོ་གི་ཡོད་མེད་དེ་ཨ་ནི་འདུག་སེ་ལྷན་རྒྱས་ཀྱིས་ཨ་ནི་འདུག་སེ་ཁ་གསལ་པོ་མཁྱེན་ཡ་དེ་ཨ་ནི་གལ་ཆེན་པོ་རེད་བསམ་གི། ད་གོང་ལ་ཡ་ད་དང་པོ་དེ་ལས་རྗེས་འཇུག་10་ཡིན་ཏེ་དེ་ལས་ལྔ་ནི་སྔོན་དུ་འཇུག་བྱེད་བྱེད་འདུག་སེ་རྩ་བ་ནང་ལ་ཨེ་འདྲས་འཁོད་ཡོད་རེད་བ། སོང་ཙང་ད་ང་ཚོ་རྗེས་འཇུག་10་སྟོན་སྟངས་དེ་དེ་འདྲས་རེད། ད་དེའི་གཞུག་གུ་ད་སྔོན་འཇུག་ལྔ་དེ་ད་རྗེས་འཇུག་10་ནང་ནས་ཡ་ཡང་སྟོན་སྟངས་དེ་ག་འདྲས་རེད་ཞུས་པ་ཡིན་ན་ཨ་ནི་སུམ་ཅུ་པའི་རྩ་བ་ལས། རྗེས་འཇུག་ཡི་གེ་12་ལས། དང་པོ་གསུམ་པ་ལྔ་པ་དྲུག་བདུན་པ་རྣམས་ནི་སྔོན་དུ་འཇུག་རྗེས་འཇུག་ཡི་གེ་12་ལས། ད་རྗེས་འཇུག་གི་ཡི་གེ་10། དཔེར་ན་ག་ང་ད་ན་བ་མ་འ་ར་ལ་ས་ཞེས་བྱས་རྗེས་འཇུག་10་ཡོད་རེད་བ། འདི་གས་དེ་དུས་བང་རིམ་བྱས་བྱས་དེ་འདྲ་བྲིས་ཡོང་དུས་ཙམ་པ་ལ་ཡ་གྲངས་ཀ་10་ཡོད་རེད། དེ་དུས་ཙམ་པ་ལ་སྐབས་དེ་ལ་ཡ་དང་པོ་གསུམ་པ་ལྔ་པ་དྲུག་ཟེར་དུས་ཙམ་པ་ལ་དང་པོ་གསུམ་པ་ལྔ་པ་དེ་ཚོ་ཨ་ནི་ད་གིན་གོང་ལ་འདུག་སེ་ད་སྡེ་པ་ལ་གོ་བ་ནང་ད་དེ་འདྲའི་གོ་ཡ་མ་རེད། སྐབས་དེ་ལ་ཡ་དང་པོ་གསུམ་པ་དེ་ཚོ་ཨ་ནི་ད་ལྟ་རྗེས་འཇུག་ཡི་གེ་10་གྲངས་ཀ་10་ཡོད་རེད་བ། དེ་གས་ཀྱི་ཨ་ནི་དེ་ལ་ཡ་འདུག་སེ་མ་གོ་ཡ་རེད། དཔེར་ན་རྗེས་འཇུག་10་ཡོད་པའི་ནང་ནས་རྗེས་འཇུག་དང་པོ་དེ་ཨ་ནི་ག་བྱས། རྗེས་འཇུག་གསུམ་པ་དེ་ད། རྗེས་འཇུག་ལྔ་པ་དེ་བ། དྲུག་པ་དེ་མ། བདུན་པ་དེ་འ་ཟེར་བ་རེད། དེ་དུས་ཙམ་པ་ཨ་ནི་དེ་འདྲས་ཟེར་བྱས་ཨ་ནི་རྗེས་འཇུག་10་ནང་ནས་ཨ་ནི་སྔོན་འཇུག་ལྔ་སྟོན་སྟངས་དེ་ཨ་འདྲས་རེད། ད་སྔོན་འཇུག་ལྔ་དེ་རྗེས་འཇུག་ཡི་གེ་ཡིན་པ་མ་ཟད་ཨ་ནི་འདི་གས་དེ་ཨ་ནི་ད་མིང་གཞི་གི་སྔོན་ལ་ཡང་འཇུག་གི་ཡོད་པ་སོང་ཙང་ཨ་ནི་སྔོན་འཇུག་བྱས་བྱས་ཨ་འདྲས་ད་རྗེས་འཇུག་10་ནང་ནས་མ་འདུག་སེ་སྟོན་པ་རེད། དེ་དུས་ཙམ་པ་ལ་ཡང་སྔོན་འཇུག་ལྔ་དེ་སྟོན་སྟངས་ཨ་འདྲས་རེད། ད་སྔོན་འཇུག་གི་མཚན་ཉིད་འདྲ་བོ་ཞུས་པ་ཡིན་ན་ནམ་རྒྱུན་ག་འདྲས་ཟེར་དགོས་རེད་ཞུས་པ་ཡིན་ན་རང་གི་འཇུག་ཡུལ་དུ་ཡོད་པའི་མིང་གཞི་ཡི་གེ་སྔོན་དུ་འཇུག་པས་ན་སྔོན་འཇུག་ཟེར། དེ་འདྲས་རེད། དཔེར་ན་རང་གི་འཇུག་ཡུལ་དུ་གྱུར་པའི་ལབ་ནས་ག་འདྲས་ཟེར་དགོས་རེད་ཞུས་པ་ཡིན་ན་དཔེར་ན་སྔོན་འཇུག་ལྔ་པོ་ཡིན་ནའི་སོ་སོ་སོ་གི་ཨ་ནི་འཇུག་ས་གི་ཡི་གེ་ཨ་ནི་འདུག་སེ་ད་ལོགས་ཀ་ལོགས་ཀ་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་མང་ཉུང་ལོགས་ཀ་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་གི་ཨ་ནི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཡི་གེ་གི་སྔོན་ལ་འཇུག་གི་ཡོད་པ་སོང་ཙང་ཨ་ནི་སྔོན་འཇུག་ཟེར་བ་རེད། ད་སྔོན་འཇུག་གི་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞི་ཡི་གེ་འདི་ཚོ་གི་སྔོན་ལ་འཇུག་བྱས་ཨ་ནི་ཁོ་རང་གི་ཨ་ནི་བྱེད་ལས་འདྲ་བོ་མ་བཟོས་ན་ཨ་ནི་ག་འདྲ་རེད་ཞུས་པ་ཡིན་ན་ཨ་ནི་དཔེར་ན་སྔོན་འཇུག་ཡིན་པ་ཡིན་ན་ཁོ་རང་གི་འཇུག་ཡུལ་གྱི་མིང་གཞི་ལ་དེ་འདྲ་སྔོན་དུ་འཇུག་ནས་ཨ་ནི་འདི་གི་སྒྲ་བསྒྱུར་བ་དང་དོན་དག་ལ་འགྱུར་བ་ཐེབས་ཡ་དང་ཨ་ནི་ད་ག་ནང་བཞིན་བདག་གཞན་དོན་གསུམ་སྟོན་ཡ་དང་བྱ་བྱེད་ལས་གསུམ་སོགས་འདི་གས་ནི་སྟོན་ཐུབ་ཀྱི་རེད་ཞུ་ཡ་ཡིན། གོང་ལ་ཡ་ཨ་ནི་སུམ་ཅུ་པ་ནང་ལ་ཡ་རྗེས་འཇུག་10་དང་སྔོན་འཇུག་ལྔ་བསྟན་སྟངས་དེ་ག་འདྲ་ཡིན་མིན་དེ་ད་དུས་སུ་ངོ་སྤྲོད་ཞུས་ཟིན་པ་བྱས། ད་ལྟ་གསུམ་པ་དེ་ད་མི་འཇུག་པའི་གི་བཤད་པའི་སྐབས་རེད། ཨ་ནི་སྐབས་དེ་ལ་ཡ་སུམ་ཅུ་པ་ནང་ལ་མིང་གཞི་གཉིས་སམ་གསུམ་འབྲེལ་ལམ། དེ་ལས་ཡང་གི་གཞི་དེ་ཡང་གང་དུའང་འཇུག་མིན་བྱ་བ་མིན། ད་མིང་གཞི་ཟེར་དུས་ཙམ་པ་ལ་ཡ་སྐབས་དེ་ཡི་མིང་གཞི་དེ་ཨ་ནི་སྔོན་འཇུག་ལྔའམ་རྗེས་འཇུག་10་ཕུད་པའི་ཡི་གེ་ལྷག་མ་དེ་ལ་ཡ་མིང་གཞི་ཟེར་བ་རེད། དཔེར་ན། ཀ་ཁ་བྱས། ཅ་ཆ་ཇ་ཉ། ཏ་ཐ་བྱས། པ་ཕ། ཨ་ནི་ཙ་ཚ་ཛ་ཝ། ཞ་ཟ་ཡ་བྱས། ཤ་བྱས། ཧ་འ། འདི་གས་དེ་ཨ་ནི་དུས་ད་རྗེས་འཇུག་10་ཕུད་པའི་ཡི་གེ་ལྷག་མ་ཡོད་རེད་བ། འདི་གས་དེ་ལ་ཡ་དུས་ཡི་གེ་20་དེ་ལ་ཡ་མིང་གཞི་ཟེར་གི་རེད། དེ་དུས་ཙམ་པ་མིང་གཞི་གཉིས་སམ་གསུམ་འབྲེལ་ལམ་ཟེར། ཨ་ནི་མིང་གཞི་དེ་ཨ་ནི་དུས་ད་གཉིས་འབྲེལ་བ་ཡིན་ནའི་རེད། གསུམ་འབྲེལ་བ་ཡིན་ནའི་རེད། དཔེར་ན། གཉིས་ཟེར་དུས་ཙམ་པ་ལ་ཡ་དུས་ད་མིང་གཞི་གཉིས། དཔེར་ན་ཙ་དང་ཀ་ནང་བཞིན་མིང་གཞི་གཉིས་འབྲེལ་བ་ཡིན་ན་ཡང་འདི་གས་ཨ་ནི་དུས་ད་དོན་དག་གལ་བསྟན་གྱི་མ་རེད་ལ། ད་ནང་བཞིན་གྱི་ཨ་ནི་མིང་གཞི་དུས་གསུམ། དཔེར་ན་ཀ་ཆ་ཇ་འདྲ་བོ་དང་ཚ་ཟ་ཡ་འདྲ་བོ་དེ་འདྲ་ཚེག་པ་གཅིག་ནང་ལ་ཡ་དེ་འདྲ་ད་གསུམ་འབྲེལ་བ་ཡིན་ནའི་ལས་དུས་ད་དོན་དག་གལ་བསྟན་གྱི་མ་རེད། དེ་དུས་ཙམ་པ། དེ་འདྲ་གཉིས་འབྲེལ་དང་གསུམ་འབྲེལ་དེ་ཨ་འདྲས་བྱས། ད་ནང་བཞིན་དེ་ལས་དབྱངས་ཀྱི་གཞི་དེ་ཡང་ཟེར། དེ་ལས་ཟེར་དུས་ཙམ་པ་ལ་ཡ་དེ་འདྲས་བྱས་བྱས་ད་མིང་གཞི་གཉིས་འབྲེལ་དང་གསུམ་འབྲེལ་འདི་གའི་དེ་ལ་ཡ་དུས་སུ་དབྱངས་བཞི་ག་རེ་དུས་སུ་སྦྱར་བ་ཡིན་ནའི་ལས་འདི་གི་དོན་དག་གལ་བསྟན་གྱི་མ་རེད། དཔེར་ན་ཁི་ཏ་པ་བྱས་བྱས་ཨ་འདྲས་བྱས་བྱས་ད་དེ་ཚེག་པ་གཅིག་ནང་ལ་ཡ་དུས་སུ་དབྱངས་དེ་འདྲས་སྦྱར་བ་ཡིན་ནའི་རེད། ད་ནང་བཞིན་ཛོ་ཤ་བ་བྱས་བྱས་ཨ་འདྲས། འདུག་སེ་ད་དབྱངས་དེ་འདྲ་སྦྱར་བ་ཡིན་ནའི་གང་དང་དབྱངས་ག་རེ་སྦྱར་ནའི་འདུག་སེ་ད་དེ་གི་ཨ་ནི་དོན་དག་གི་སྟོན་གྱི་མ་རེད། དེ་ཡིན་དུས་ཙམ་པ་ཡ། འདུག་སེ་ད་དེ་ལ་དབྱངས་ཀྱི་གཞི་ལྡན་ཡང་། གང་དུའང་འཇུག་མིན་བྱ་བ་མིན། ག་བ་ཡིན་ནའི་ལས་ད་ང་རང་ཚོ་གི་ད་བོད་གངས་ཅན་ལྗོངས་ཀྱི་དེ་འདྲས་ད་ཐ་སྙད་ག་བ་ཡིན་ནའི་ལས་དེ་འཇུག་གི་མ་རེད་ལ། ག་བ་ཡིན་ནའི་འདུག་སེ་སྦྱར་གི་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་སྐབས་དེ་ལ་ཡ་ཨ་ནི་མིང་གཞི་ཡི་གེ་20། མི་འཇུག་པའི་ཡི་གེ་20་དེ་དེ་འདྲས་ད་གཉིས་སྦྲེལ་བྱས་ནའི་རེད། གསུམ་སྦྲེལ་བྱས་ཅིག་སྦྱར་བ་ཡིན་ནའི་རེད། ད་ནང་བཞིན་དབྱངས་བཞི་སྦྱར་བ་ཡིན་ནའི་ལས་རེད། དེ་གི་དོན་དག་གི་སྟོན་གི་མ་རེད། དེ་འཇུག་གི་ཡང་མ་རེད། དོན་དག་ཡང་སྟོན་གི་མ་རེད། དེ་འདྲའི་སྦྱར་སྲོལ་ཡང་དེ་འདྲ་ཡོད་མ་རེད་ཟེར་གོ་རེད། དེ་འདྲའི་གི་ཐ་སྙད་དེ་འདྲ་ཡོད་མ་རེད་ཟེར་གོ་རེད། ད་འདུག་སེ་བྱས་བྱས་ད་དེ་ཡང་ནི་མི་འཇུག་པའི་ཡི་གེ་20་དེ་འདྲ་རེད། ད་འདི་ལ་ཡང་མིང་གཞི་ཟེར་དུས་ཙམ་པ་ལ་ད་ལྟ་གོང་དུ་ཞུ་བ་ནང་ལྟར་མིང་གཞི་ཡི་གེ་20་ཁོ་ན་རེད། དེ་ནང་བཞིན་ཨ་ནི་ང་ཚོ་གང་ལ་ཡ་ཨ་ནི་མིང་གཞི་གང་གི་མིང་གཞི་སྔོན་གསུངས་པ་བྱས་བྱས་འདུག་སེ་ཞུ་བ། འདིའི་མིང་གཞི་དེ་ཨ་ནི་སྐབས་དེ་ལ་ཡ་ཨ་ནི་ད་ཡི་གེ་སྤྱི་བཏང་གི་ཨ་ནི་མིང་ཚིག་བརྗོད་པ་ཀུན་གྱི་གཞི་གྱུར་པའི་ཨ་ནི་དབྱངས་དང་གསལ་བྱེད་ཀྱི་ཡི་གེ་དེ་ལ་ཡ་འདུག་སེ་མིང་གཞི་བྱས་བྱས་གོ་གི་རེད། སྐབས་དེའི་མིང་གཞི་དེ་ཨ་ནི་འདུག་སེ་ད་མིང་གཞི་ཡི་གེ་20་ཁོ་ན་ལ་ཡ་འདུག་སེ་གོ་གི་རེད་ཞུ་ཡ་ཡིན། ད་ཡང་འདིའི་ཞོར་ལ་ཞུ་ཡ་ཅིག་ལ་ཡ་ད་མིང་གཞི་གཉིས་སམ་གསུམ་སྦྲེལ་ལམ་ཞེས་པའི་མིང་གཞི་གཉིས་སྦྲེལ་དང་གསུམ་སྦྲེལ་ལབ་ཡ་དེ་ནི་མཁས་པ་ཁག་ཁག་གིས་ཡང་འདྲ་སེ་འདོད་སྟངས་མ་འདྲ་བ་དེ་འདྲ་ཡང་འདུག་དཔེར་ན་དབུས་པ་བློ་གསལ་གྱིས་གཉིས་སྦྲེལ་གསུམ་སྦྲེལ་ལབ་ཡ་དེ་འདུག་སེ་ད་ཚེག་པ་འདུག་སེ་ལོགས་ཀ་ལོགས་ཀ་བཞག་བྱས་ཁ་མཆུ་བྱས་ཕུ་མཆུ་བྱས་བྱས་བྱས་འདྲ་སེ་བཀོད་བཞག་ད་ཁོ་རང་གིས་བྱས་པ་ཡིན་ན་ད་མིང་གཞི་གཉིས་སྦྲེལ་གསུམ་སྦྲེལ་ལབ་ཡ་དེ་ནི་འདུག་སེ་ད་མིང་གཞི་འདུག་སེ་ཚེག་པ་གཅིག་ནང་ལ་ཡ་མིང་གཞི་གཉིས་སྦྲེལ་གཉིས་འདུག་སེ་མཉམ་དུ་མེད་པ་བྱས་ཚེག་པ་རེ་རེ་ལ་ཡ་འདུག་སེ་ད་ནི་ཡི་གེ་གཅིག་གཅིག་དེ་འདྲ་སེ་བཀོད་གནང་ཤག་ཞུ་ཡ་ཡིན། ཡིན་ནའི་ཞྭ་ལུ་ལོ་ཙཱ་བ་ཆོས་དབྱིངས་བཟང་པོ་དང་རྣམ་གླིང་པཎ་ཆེན་རེད། པྲ་ཏི་རེད། སི་ཏུ་ཁོ་རང་ཚོ་ཚང་མ་ལོ་འདོད་སྟངས་གཅིག་པ་རེད་ཤག་ཚེག་པ་གཅིག་ནང་ལ་ཡ་མིང་གཞི་ཡི་གེ་གཉིས་མཉམ་དུ་བྲིས་ཡ་དང་གསུམ་འདུག་སེ་བྲིས་པ་ཡིན་ནའི་དོན་དག་སྟོན་གྱི་མ་རེད་ལབ་ཡ་དེ་འདྲ་སེ་རེད་དོ། ད་ནང་བཞིན་སྣར་ཐང་གི་ཨ་ནི་འདུག་སེ་ད་མཁས་པའི་ཡིད་འཕྲོག་གསལ་བའི་སྒྲོན་མེ་ཟེར་བྱས་དེའི་ནང་ལ་ཡ་ཡང་གཉིས་སྦྲེལ་གསུམ་སྦྲེལ་ལབ་ཡ་དེ་ཁོ་རང་གི་གཉིས་སྦྲེལ་ལབ་དུས་ཙམ་པ་ལ་ཡ་ཡི་གེ་གཉིས་བརྩེགས་ས་ཉ་བཏགས་སྙ་གི་གུ་སྙི་ས་ཉ་བཏགས་སྙ་ཞབས་ཀྱུ་སྙུ་ཟེར་བྱས་འདྲ་སེ་ད་གཉིས་སྦྲེལ་དེ་ལ་ཡང་འདུག་སེ་དབྱངས་དེ་འདྲ་སྦྱར་ཤག་ལ། དེ་ནང་བཞིན་གསུམ་སྦྲེལ་ལབ་དུས་ཙམ་པ་ལ་ཡི་གེ་གསུམ་ཡོད་ཡོད། དཔེར་ན་ས་ག་བཏགས་སྒ་ར་ད་སྒྲ་གི་གུ་སྒྲི་ལྟ་བུ་ནི་ས་དང་ག་དང་ར་བྱས་ནི་དེ་ལ་ཡ་དབྱངས་དེ་འདྲ་སྦྱར་བྱས་འདུག་སེ་ད་གསུམ་སྦྲེལ་དེ་དེ་འདྲ་སེ་བཀོད་གནང་ཤག་ཞུ་ཡ་ཡིན། དེ་ཡང་ནི་ད་མཁས་པ་སོ་སོ་གི་ད་འདོད་སྟངས་མ་འདྲ་བའམ་གཞི་བཟུང་མ་འདྲ་བ་འདྲ་སེ་རེད་དོ། ཡིན་ནའི་ད་ཕལ་ཆེ་བ་ཅིག་གིས་ཨ་ནི་ད་ལྟ་གོང་ལ་ཡ་འདུག་སེ་ཚེག་པ་གཅིག་ནང་ལ་ཡ་མིང་གཞི་ཡི་གེ་གཉིས་སྦྲེལ་ཡ་དང་གསུམ་སྦྲེལ་བ་ཡིན་ནའི་དོན་དག་སྟོན་གྱི་མ་རེད་ལབ་ཡ་ད་འདྲ་སེ་རེད་ཤག་བྱས་བྱས་འདྲ་ཞུ་ཡ་ཡིན། ད་འདིའི་ཞོར་ལ་ཡ་མིང་གི་མཚན་ཉིད་ཞུས་པ་ཡིན་ན། ཨ་ནི་ག་འདྲས་ཟེར་དགོས་རེད་ཞུས་པ་ཡིན་ན། མིང་གི་ཆེད་དུ་སྔོན་འཇུག་གཉིས་ཀྱི་འཇུག་ཡུལ་དུ་གྱུར་པས་ན་མིང་གཞི་ཟེར་དགོས་རེད། ཨ་ནི་མིང་གི་ཆེད་དུ་སྔོན་འཇུག་དང་རྗེས་འཇུག་གཉིས་ཀྱི་འཇུག་ཡུལ་དུ་གྱུར་པ་སོང་ཙང་དེ་འདྲས་ལ་ཡ་མིང་གཞི་ཟེར་གྱི་རེད། ཨ་ནི་སྐབས་འདི་ལ་ཡ་ད་མིང་གཞི་ཟེར་དུས་ཙམ་པ་ལ་ཨ་ནི་འདུག་སེ་ཀ་ནས་ཨ་བར་གྱི་མིང་གཞི་གང་ག་ལོག་གོ་དགོས་རེད་ཞུ་ཡ་ཡིན། ལགས་སེ། ད་ད་རིང་གི་སུམ་ཅུ་པའི་སློབ་ཚན་འདི་ནང་ལ་ཡ་ལྷན་རྒྱས་ལ་ཡ་ངས་འདུག་སེ་ད་རྗེས་འཇུག་དང་ཨ་ནི་སྔོན་འཇུག་དང་དེ་ནང་བཞིན་གྱི་མི་འཇུག་པའི་ཡི་གེ་དེ་འདུག་སེ་ངོ་སྤྲོད་ཞུས་ཟིན་པ་ཡིན། ཨ་ནི་གསན་གཟིགས་གནང་བ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན།